དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཞིག་དགོས་ཞེས་པ་འདི་ད་ལྟ་ཅིག་ག་ཚིག་གི་ནང་ནས་བྱ་བྱེད་ལས་གསུམ་གྱི་གོ་ས་བྱེད་ཆི་མི་ཆི་དེ་ནང་དོན་གཅིག་བྱ་གི་ཡོད་གི། ད་གཅིག་ད་དེ་ད་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཞེས་པ་འདི་ཡིན་ན་ཁི་ག་ནང་དོན་གཅིག་གི་སྐད་ཆ་འབྲེལ་བ་བྱེད་རེ་བཞག་གོ། སྐད་ཆ་འབྲེལ་བ་བྱེད་བཏང་ན། ད་སུ་ཟེར་གོ་ནོ་ག་མིང་གི་མ་སོང་ནི། མིང་ཡི་མིང་མ་རེད་ཟེར་གོ་ནི། སུ་དང་ཅི་དང་གི་གེ་ལ་སོགས་པ་མིང་མ་རེད་ཟེར་གོ་ནི། དེ་ཅན་པོ་ད་ཡིན་གྱི་ན་གན་གི་ནང་འཇོག་ས་མི་འཇོག་གི་མིན་ན། ད་ཡིན་ན་ཡང་སུ་ར་ག་ནི་མིང་ཡིན་ནི་ར་ཨར་ཆོ། དེ་ལྟ་བོད་ཀྱི་བརྡ་སྤྲོད་ར་ཨ་ཆུ་ཉ་ཙི་གེ་ཟིག་མི་གཅིག་ས་རེད། ངས་ཁི་གཉིས་ཀ་བཤད་དང་། ཕྲད་ར་མིང་གཉིས་ཀ་མིང་གི་ཁོངས་གཏོགས་ན་ཡོད་གི་ཟིག་ངས་བཤད་དང་མོ་ར། ཞེས་མཉམ་པར་འཇོག་ད་དེ་བྱ་བ་ལོ་ཙི་གེ་སོང་ན་ད་ངས་སྐད་ཆ་འདི་ངན་ཚིག་གི་ད་བཤད་ཁྱབ་བསྒྲགས་གི་ཚར་རུང་། ད་ཨ་ཆེ་འདི་ན་རང་དབང་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟིག་འདིའི་ནང་ན་ད། གོང་ནས་ཨ་ཆེའི་བོད་ཀྱི་བརྡ་སྤྲོད་ནང་གི་ཕྲད་དུ་བརྩི་བ་གི་དང་ཀྱི་སུ་རུ་དེ་ཅི་གལ་ཏེ་གེ་ལ་སོགས་ར་ད་མིང་ཡིན་ནི་རེད་ད། རྒྱུ་མཚན་ཅི་ཕྱིར་ན་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་མཚན་ཉིད་ཚང་བའི་ཕྱིར། རྒན་རྡོར་དང་ལགས་དེ་མི་ཆོག་གི་མོ། ཅི་རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟེར་ན་ཅི་འདི་གི་ནང་ང་ཞེས་ཆོག་མི་ཆོག་དེ་བཤད་གི་ཡོད་གི་མོ། དེས་ན་འདི་ཚད་གཞི་བཟུང་སོང་ན་ཅི་དེ་འདི་ལ་སོགས་འདི་བཞག་ས་མི་འཇུག་གི། བྱེད་ཚིག་བྱེད་པར་མི་འགྱུར། འདི་སུ་འདི་བྱེད་པ་པོ་མི་འགྱུར། ལས་ཚིག་བྱེད་པར་མི་འགྱུར། བྱ་ཚིག་བྱེད་པ་དེ་ལས་ཀྱང་མི་འགྱུར། ད་ཁྱོད་རང་དབང་བཀོལ་སྤྱོད་བྱེད་ཐུབ་པའི་སྐད་ཆའི་སྡེ་ཚན་གྱི་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པ་དེ་མཚན་ཉིད་མི་ཚང་། ད་མིང་གང་ཟིག་ཡིན་ནི་ཡིན་དུ། དེ་གི་ད་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པ་ཟིག་ན་ད་ད་རུང་དོན་གཅིག་གི་ཨར། འདི་འདི་ན་རང་དབང་དུ་བཀོལ་སྤྱོད། རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པ། ད་འདི་ཡིན་ཙང་ད་རང་དབང་བཀོལ་སྤྱོད་བྱེད་ཐུབ་པ་ཟིག་ནོ་ད་ཚིག་གི་ནང་གི་ཡིན་གྱི་ན་ཁི་ག་འདི་ཁ་བཞག་ན་ཆོག་ནོ། སུ་ཞེས་པ་འདི་ཡིན་གྱི་ན་ཁི་ག་འདིའི་ནང་གི་ཡིན་གྱི་ན་ད་འདི་ལྟ་བུ་ན་བསྒྲིགས་ན་ཆོག་ནོ། འདི་ལྟ་བུ་ད་ཡིན་གྱི་ན་ཁི་ག་མིང་གི་ཆེད་ལ་བཞག་ཡོད་གི། དེ་གི་ད་ཅི་ཟེར་ན་ཆོག་གི། འདི་ཚང་མ་ཡིན་གྱི་ན་མིང་གི་ཆེད་ལ་བཞག་གོ་ནི། དེ་གི་ཅི་ཞུ་སོང་བ་ཞིག་ཅིག་སྟེ། དེ་གི་ད་ཡིན་གྱི་ན། ད་ལྕགས་ཀྱི་རྟ་ལྟ་བུ་མཚོན་གྱི་ན་མིང་མ་རེད། ཨ་ཆོ་ལྟ་བུ་མཚོན་གྱི་ན་ལྕགས་ཀྱི་རྟ་ཟེར་གོ་རུང་འདི་མིང་མ་རེད། མིང་མིན་ནོ་རྒྱུ་མཚན་ཅི་ཟེར་ན། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་ཀྱང་སྐད་ཆའི་སྡེ་ཚན་ཆེས་ཆུང་བ་མ་རེད་ཡ། དེ་གི་མཚན་ཉིད་མ་ཚང་། ལྕགས་ཀྱི་རྟ་ཟེར་གོ་ནོ་འདི་མིང་ར་མ་རེད་ཟེར་ན་ཨ་ཅི་མིང་མིན་དུ་ཟེར་གྱི་རེད། རྒྱུ་མཚན་ཅི་ཕྱིར་ཟེར་ན། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་པ་ཡིན་ན་ར། སྐད་ཆའི་སྡེ་ཚན་ཆེས་ཆུང་བ་ཟིག་དེ་གི་མཚན་ཉིད་ཚང་མེད་ཟེར་གྱི་རེད། ད་ཁ་ཆེས་ཆུང་བ་མ་རེད་མོ། ལྕགས་ཀྱི་རྟ་ཟེར་གོ་ནོ་དེ་ད་རུང་ཇེ་ཆུང་བཏང་ན་ཆོག་ག་ད་ཨ་ཆེ་ན་ཇེ་ཆུང་དང་ལྕགས་རྟ་ཇེ་ཆུང་བཏང་ན་ཆོག་ག་ད་རུང་། དེ་གི་ད་ཡིན་ན་ཆེས་ཆུང་བ་མིན་ནོ་དེ་གི་ད་ལྕགས་ཀྱི་རྟ་ཟེར་གོ་ནོ་དེ་མིང་མ་རེད་ཟེར་གྱི་རེད་ཡ། རང་དབང་གིས་བཀོལ་སྤྱོད་བྱེད་ཐུབ་ནི་རེད། ད་ཅིག་ཅིག་ངས་གང་གི་བསམ་བློ་གན་ན་བྱེད་པ་པོ་ལས་ཚིག་གན་ན་སོང་ན་ཆོག་ནོ། ལྕགས་ཀྱི་རྟ་བཀྲ་ཤིས་ཀྱིས་ཉོས་ཟེར་ན་ཆོག་ལྕགས་ཀྱི་རྟ་ཡིས་ང་ལ་རྡུང་ཟེར་ན་ཆོག་བྱེད་པ་པོ་ར་ཆོག་མོ། བྱེད་པ་པོ་ཅི་ན་ཆོག་མོ། ལྕགས་ཀྱི་རྟ་ཡིས་ང་ལ་རྡུང་། དེ་ཟེར་ན་ཆོག་ངས་ལྕགས་ཀྱི་རྟ་ཞིག་ཉོས་ཟེར་ན་ཆོག་ལྕགས་ཀྱི་རྟ་དེ་བྱ་ལས་ན་བཞག་ན་ཆོག་བྱེད་པ་པོ་བཞག་ན་ཆོག་དེ་གི་ད་རང་དབང་དུ་བཀོལ་སྤྱོད་བྱེད་ཐུབ་པ་རེད་མོ། ཡིན་ན་ཡང་ཡིན་གྱི་ན་སྐད་ཆའི་སྡེ་ཚན་ཆེས་ཆུང་བ་མ་རེད་མོ། དེ་གི་ད་ལྕགས་ཀྱི་རྟ་མིང་མ་རེད་ཡ། ད་དེ་ལྟ་བུ་མཚོན། འདི་ཅི། གཅིག་དེ་གི་ད་འདིའི་ནང་ན་ཅི་དཔེ་ཆ་འདིའི་ཐོག་ན་ད་རུང་ཡིན་གྱི་ན་མིང་དེ་ལྟ་བུ་ཞིག་ན་ད་གྲུབ་ཚུལ་གྱི་ཆ་ནས་ཡིན་ན་དེ་ལ་ཡིན་གྱི་ན་མིང་མགོ་དང་མིང་མཐའ། མིང་དབུས་གསུམ་གྱི་ཁྱད་ཆོས་ལྡན་དུ་ཟེར་གོ། ད་འདི་ཡིན་གྱི་ན་མིང་གཞི་འདི་ཡིན་གྱི་ན་ཟུར་སྣོན་གྱི་གྲུབ་ཆ་ཟེར་དེ་མོ་བཟོ་གོ། ཟུར་སྣོན་གྱི་གྲུབ་ཆ། མིང་གཞི་ཟེར་ན་ཟུར་སྣོན་གྱི་གྲུབ་ཆ། ད་ཅི་ཞིག་ཅི་ན་མིང་གི་ཆ་ཤས་ཟེར་གོ་ནོ་འདིར། ཨ་ཅེ་བོད་ཀྱི་བརྡ་སྤྲོད་ནང་གི་མིང་གི་ཆ་ཤས། མིང་གི་ཆ་ཤས་ཟེར་གོ་ནོ་འདི་ར་ཨ་ཅེ་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་ཟུར་སྣོན་གྱི་གྲུབ་ཆ་ཟེར་གོ་ནོ་འདི་ཡང་དོན་གཅིག་མིང་གི་རྣམ་གྲངས། དེས་ན་ད་ཟུར་སྣོན་གྱི་གྲུབ་ཆ་འདི་ར་མིང་གཞི་གཉིས་ཀྱི་གྲུབ་ལུགས་ཀྱི་ཆ་ནས་བཤད་སོང་ན་ད་འདི་མོ་ཕྱོགས་མི་འདྲ་བ་གསུམ་ཡོད་གི། ད་གཅིག་ཡིན་གྱི་ན་མིང་མགོ་ཟེར། ཟུར་སྣོན་གྱི་གྲུབ་ཆ་མིང་གི་མགོ་ན་ཡོད་པ། མིང་མགོ་འདི། ཟུར་སྣོན་གྱི་གྲུབ་ཆ་འདི་མིང་གཞི་གི་སྔུན་ཚོ་ན་ཡོད་ནི། འདི་མོ་གི་མིང་གི་སྐོར། ཡང་ཟུར་སྣོན་གྱི་གྲུབ་ཆ། ཟུར་སྣོན་གྱི་གྲུབ་ཆ་འདི་མིང་གི་བར། མིང་གི་མཐའ་ན་ཡོད་ནི། ད་མིང་མཐའ་ལྟ་བུ་འདི་རེད་འདི། མིང་མཐའ་ད་འདི་བརྡ་ཆད་འདི་འུ་ཆོས་ད་ཚང་མ་གིས་ཤེས་གི། མིང་མཐའ་ཟེར་གོ་ནོ་འདི་འུ་ཆོས་མིང་མཐའ་པ་བའང་ཕལ་ཆེར་འདྲ་ཟེར་གོ་ནོ་དེ་གཉིས་གཅིག་གཅིག་པ་རེད། མིང་མཐའ་པ་བའང་ཕལ་ཆེར་འདྲ་ཟེར། མིང་མཐའ་ཞེས་བདག་སྒྲ་བྱེད་པའི་སྐབས་སུ་མིང་མཐའ། ད་མིང་དབུས་ཟེར་ནི་ཟེར་འདུག་གི་འདི། མིང་དཔེ་ཟེར་གོ་ནོ་འདི་ད་ཟུར་སྣོན་གྱི་གྲུབ་ཆ་ཟེར་ན་མིང་གཞི་གཉིས་ཀྱི་བར་ན་ཡོད་པ། འདི་མོ་གི་ཡིན་ན་ཁྱད་ཆོས་མི་འདྲ་བ་གསུམ་ཡོད་གི། ད་འདི་མིང་གི་གྲུབ་ཚུལ་ཆ་ནས་བཤད་སོང་ན། མིང་གཞི་དང་ཟུར་སྣོན་གྱི་གྲུབ་ཆ་འདི་གི་སྔ་གཞུག་གི་ཁྱེར་སོང་ན་འདི་མོ་མི་འདྲ་བ་གསུམ་ཡོད་གི། ད་མིང་མགོ་ལྟ་བུ་མཚོན་གྱི་ན་དཔེར་བརྗོད་གང་འཇོག་གོ་གི་ཟེར་ན་ཨ་ཅེ་ཨ་ལྟ་བུ་འཇོག་གོ། ཨ། ཨ་ཅེ་ཨ་ཆེན་གི་ཨ་ད་ཡིན་གྱི་ན་མིང་མགོ་བཞག་གོ་གི་སྐད་ཆ་ནང་ནས། ད་ཨ་ཕ་ཟེར་གོ་ནོ། ཨ་མ་ཟེར་གོ་ནོ། ད་ཨ་ཕ་ལྟ་བུ་མཚོན་གྱི་ན། ཕ་མིང་གཞི་ཡིན་པ་དང་ཟུར་སྣོན་གྱི་གྲུབ་ཆ་ཨ་ཡིན་པ་དེ་རེད་ཟེར་གོ། ཨ་ཕ། ཨ་མ། ཨ་ཅེ། ད་ཨ་འདི་ཡིན་གྱི་ན་མིང་མགོ་བཞག་གོ། དེ་གི་ད་རྒྱལ་རོང་སྐད་ཆའི་ནང་ནས་ཡིན་གྱི་ན་དེ་བཞག་ནོ་དེ་དུ་ན་དུ་ཁ། ད་དུ་ཁ་ཁ་འདི་ལ་དུ་ཁ་ཟེར་གོ་གི་མོ། སྣ་ལ་དུ་སྣ་ཟེར་གོ། མགོ་ལ་དུ་མགོ་ཟེར་གོ། དེ་གི་ད་དུ་མགོ་དུ་ཁ་དུ་སྣ་ཟེར་གོ་ནོ་དུ་དེ་ཡིན་གྱི་ན་མིང་མགོ་རེད་དེ་ཟེར་གོ། འདི་མོ་གྲུབ་ཚུལ། དེ་གི་ཡིན་གྱི་ན་མིང་མཐའ་ཟེར་གོ་ནོ་འདི་ད་ཁྱོད་ད་ཚང་མ་གི་ཤེས་གི། ད་པ་བ་མ་འདི་ཅན་པོ་ར། པ་བ་མ་འདི་ཅན་པོ། པ་བ་མ། ད་སྒྲུབ་པ་མཁྱེན་པ་ཡོད་པ། ཡོད་དང་ཡོད་པ་གི་ཁྱད་པར། སྒྲུབ་དང་སྒྲུབ་པ་གི་ཁྱད་པར། ད་པ་དེ་ད་ཡིན་གྱི་ན་མིང་མཐའ་ཡིན་དུ་ཟེར་གོ་གི། ད་ལུ་གུ་ཟེར་གོ་ནོ། མཛུ་གུ་ཟེར་གོ་ནོ། གུ་ཅན་པོ་འདི་མིང་མཐའ་སྐོར་ནི་མང་ང་མང་ཡོད་གི། གུ། དེ་ད་མཁན། ཡོན་ཏན་ཅན་ཟེར་གོ་ནོ། ཅན་དུ་ཅན་ལྡན་མཁན་འདི་ཅན་པོ། ཅན་ལྡན་མཁན་པ་པོ་བ་མོ་འདི་ཆོ། ད་ཅི་ད་ཤེས་ནོ་ད་ནི་མིང་མཐའ་ཆེ་ན་འདི་མོ་སྐོར། དེ་གི་ད་བོད་གི་མིང་གི་གྲུབ་ཚུལ་ནང་ནས་མིང་མཐའ་འདི་ཕུན་སུམ་ཚོགས་པ་ཟིག་ཡོད་གི། ད་མིང་དཔེ་ཟེར་གོ་ནོ་འདི་གང་རེད་ཟེར་ན་མིང་གི་དཀྱིལ་ན་ཡོད་ནོ། དཔེ་འཇོག་ཟེར་ན་ཨ་ཅེ་ཡིན་གྱི་ན་ཞྭ་མ་རྟ་ཟེར་གོ་ནོ་མ་དེ་རེད་ཟེར། ཞྭ་མ་རྟ་ཟེར་གོ་ནོ། ལྷ་མ་འདྲེ་ཟེར་གོ་ནོ། ར་མ་ལུག་ཟེར་གོ་ནོ། འོ་ད་དེ་གི་མ་དེ་ད་ཡིན་གྱི་ན་ད་འདི་གི་བཤད་གོ་ནོ་གི་མིང་དཔེ་རེད། ད་ཟུར་སྣོན་གྱི་གྲུབ་ཆ་དེ་མིང་གཉིས་ཀྱི་བར་ན་ཡོད་པ། འོ་འདི་དེ་ནི་དེ་གི་ད་ཡིན་གྱི་ན་ཟུར་སྣོན་གྱི་གྲུབ་ཆ་ར་མིང་གཞི་གཉིས་ཀྱི་གྲུབ་ཚུལ་ཆ་ནས་བཤད་སོང་ན་འཛམ་བུ་གླིང་གི་སྐད་རིགས་འདི་འདི་མོ་གྲུབ་ཚུལ་མི་འདྲ་བ་གསུམ་ཡོད་གི། ད་འུ་ཅག་བོད་སྐད་ལ་མཚོན་གྱི་ན་འདི་ཆོའི་ནང་གི་ཁྱད་ཆོས་གང་ཚང་གི་ཟེར་ན་མིང་མཐའ་གི་ཁྱད་ཆོས་འདི་ཞེ་གི་ཚང་གི། མིང་མགོ་ཟེར་ནི་ཟིག་ད་རག་བརྡ་སྤྲོད་ནང་ན་མེད་གི། འུ་ཅག་བརྡ་སྤྲོད་གི་གཞུང་ན་མིང་མགོ་ཟེར་ནི་ཟིག་ཅིག་གོ་མྱོང་གི་མ་རེད་ཕལ་ཆེར། མིང་དཔེ་ཟེར་ནི་ཟིག་གོ་མེད་གི། ད་དེང་སང་བོད་གི་སྐད་ཆ་ལ་ཞིབ་འཇུག་བྱེད་མཁན་རྣམས་ཀྱིས་ཆི་ཟེར་ན་མིང་མགོ་ཟེར་ནི་བེད་སྤྱོད་གཏོང་གོ་གི། ད་ཨ་ནེ་ཨ་ཁུ། དེ་ནས་ད་ཨ་མ་ཨ་ཞང་། དེ་གི་ཨ་དེ་ཡིན་གྱི་ན་མིང་མགོ་ཆེ་ལ་བཞག་འདི་མོ་གཅིག་རྩ་བོ། ཐེ་ཞིབ་འཇུག་ད་མིང་དཔེ་གི་དཔེ་འདི་ར་ཆི་ཟེར་ན་ད་ཞྭ་མ་རྟ་ཚོ་མ་དེ་བཞག་གི་ཐེ་དཔེར་བརྗོད་བཞག་གི། ད་བོད་ཀྱི་སྐད་ལ་འདི་ཆོ་གསུམ་པོ་ཡོད་གི་ཟེར་འདི་ཞིབ་འཇུག་གོ་ནོ་མང་གི། འདི་ཡིན་གྱི་ན་མིང་གི་ཟུར་སྣོན་དང་མིང་གཞི་གཉིས་ཀྱི་གྲུབ་ལུགས་ཀྱི་ཆ་རེ་བཤད་སོང་ན་ཕྱོགས་མི་འདྲ་བ་གསུམ། དེ་གི་ད་ཡིན་གྱི་ན་ཁ་འདི་ཐ་སྙད་ཀྱི་གྲུབ་ཆ་ཟེར་གོ་ནོ་འདི་དང་། འདི་བོ་ཅིག་ཅིག་བཤད། དེ་གི་ཐ་སྙད་ཀྱི་གྲུབ་ཆ་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་གྱི་ན་ཚིག་དཔེ་ཟེར་གོ་ནོ་དེ་རེད། ཨ་ཅེ་ཚིག་དཔེ་ཟེར་གོ་ནོ་འདི་ཡིན་གྱི་ན་ཐ་སྙད་ཟེར་རྒྱུ་རེད་ཤོག་ཐ་སྙད་ཀྱི་གྲུབ་ཆ། ད་བྱུང་གི་མིང་གི་རྒྱ་མཚོ། མིང་གི་ཚོགས་པ། ཨ་ཅེ་ས་བཅད་གཉིས་པ་མིང་གི་ཚོགས་པ་ཟེར་གོ་ནོ་འདི་གཉིས་གཅིག་ཁ་ན་མ་ཟེར། ད་ཐ་སྙད་ཟེར་གོ་ནོ་འདི་གོ་བ་ལོན་ཁ་ཞིག་དཀའ་མོ་ཟིག་རེད་ཡ་ཅི་ཆུ། ད་ཨ་ཅེ་ཐ་སྙད་ཟེར་གོ་ནོ་འདི་རྒྱ་ཡིག་གི་ཚིག་དཔེ་ཟེར་གོ་ནོ་འདི་ཚུར་བསྒྱུར་ཡོང་ནོ་རེད། ད་ཆི་ཟིག་ག་ནི་མིང་ཐམས་ཅད་ཀྱི་སྤྱི་མྱིང་ང་ཡིན་གྱི་ན་ཐ་སྙད་དུ་ཟེར་གོ། མིང་ཐམས་ཅད་ཀྱི་སྤྱི་མྱིང་ང་ཐ་སྙད་དུ། ད་མིང་ཟིག་འདོགས་གི་མེད་གི། ཐ་སྙད་ཟིག་འདོགས་གོ་གི། ད་བོད་ཀྱི་ཐ་སྙད་ཟེར་དུས་གི་བོད་ཀྱི་ནང་གི་མིང་ཐམས་ཅད་ཀྱི་སྤྱི་མྱིང་ང་ད་ཐ་སྙད་ཟེར་གི་མྱིང་། འོ་འདི་ཐ་སྙད་ཟེར་གོ་ནོ་འདི། དེ་མིན་ད་ཐ་སྙད་ཟེར་གོ་ནོ་འདི་ཅི་ད་ཚད་མ་རིག་པ་ནང་ན་ཐ་སྙད་ཟེར་ནི། མཚན་ཉིད་རིག་པ་ནང་ན་ཐ་སྙད་ཟེར་གོ། སྒྲ་རིག་པ་ནང་ན་ཐ་སྙད་ཟེར་གོ། འོ་ད་མང་མང་ཟིག་བཤད་གོ། རྒྱུ་མཚན་མང་མང་ཟིག་གི་སྒོ་ནས་ཐ་སྙད་ཟེར་གོ་ནོ་འདི། ཚིག་གི་མཐར་མཐོང་བ་ཐ་སྙད་ཀྱི་མཚན་ཉིད་ཟེར། ཐ་སྙད་ལ་ནི་མ་བརྟེན་པར། བསྟན་པའི་དོན་ནི་རྟོགས་མི་འགྱུར། སྐད་དེ་གི་ཐ་སྙད། ཐ་སྙད་ལ་ནི་མ་བརྟེན་པར་བསྟན་པའི་དོན་ནི་རྟོགས་མི་འགྱུར། ཐ་སྙད་ཟེར་གོ། ཐ་སྙད་ཟེར་གོ་ནོ་འདི་བོད་ཀྱི་བརྡ་སྤྲོད། བོད་ཀྱི་འུ་ཟོ་ཁ་མྱིང་ཟིག་བོད་ཀྱི་ཞིག་རྙོག་དྲ་ཅན་ཟིག་མྱིང་དུ་མོ་ཟིག་རེད། ད་འདི་ར་ཞིག་གོ་འདི་རྒྱ་ཡིག་གི་ཚིག་དཔེ་ཟིག་ད་ཚུར་བསྒྱུར་ཡོང་ནོ་དེ་རེད་ཡ། ད་སྤྱིར་བཏང་ང་ནང་དོན་འདྲ་མོ་ཆི་ཟེར་ན་མིང་ཐམས་ཅད་ཀྱི་སྤྱི་མྱིང་ང་། མིང་ཐམས་ཅད་ཀྱི་སྤྱི་གི་མྱིང་ང་ད་ཐ་སྙད་ཟེར་ཐུག་འདུག་འདི་མང་མང་ཆེ་འགྲེལ་བཤད་ཟ་གི་རྒྱག་མི་དགོས། མིང་ཐམས་ཅད་ཀྱི་སྤྱི་མྱིང་ང་ཐ་སྙད་ཟེར། དེས་ན་ད་ཐ་སྙད་འདི་ཡིན་གྱི་ན་གྲུབ་ཆ་ཟིག་ག་འདི་མོ་ཟིག་ག་སྐོར་ཟིག་ཡོད་གི། འདི་ཐ་སྙད་ཀྱི་ནང་ན། ཁི་ག་ཐ་སྙད་ཀྱི་གྲུབ་ཚུལ་ཆ་ནས་བཤད་སོང་ན་འདི་མོ་ཟིག་ཕྱོགས་ཟིག་ཆ་ཚུལ་ཡོད་གི། འདི་ཆོ་ཞིག་གི་ཡང་གལ་ཆེན་རེད། གཅིག་ཡིན་གྱི་ན་རྩ་བའི་ཐ་སྙད་ཟེར་གོ་ནོ་འདི་རེད། ད་རིགས་མི་འདྲ་བ་ཡིན་ད་ཐ་སྙད་མི་རིགས་ཐམས་ཅད་ཀྱི་སྐད་རིགས་ཐམས་ཅད་ལ་སྤྱི་ལ་ཁྱབ་པ་རེད། རྩ་བའི་ཐ་སྙད་ཟེར་འདི་མོ། རྩ་བའི་ཐ་སྙད་ཟེར་གོ་ནོ་འདི་རྒྱ་ཡིག་གི་ཆི་རེད་ན་基本词汇ཟེར་དེ་ཚུར་བསྒྱུར་ཡོང་ནོ། 基本词汇ཟེར་དེ་བོད་སྐད་ལ་བསྒྱུར་བྱུང་ནས་རྩ་བའི་ཐ་སྙད་ཟེར་གི། ད་འདི་ཕལ་ཆེར་འུ་ཅག་བོད་སྐད་ཀྱི་འདོད་རྒྱལ་དང་རྗེས་གྲུབ་ཀྱི་མིང་ཟེར་གོ་ནོ་གི་འདོད་རྒྱལ་གྱི་མིང་དང་ཕལ་ཆེར་རིགས་འདྲ་དོན་གཅིག་ནས་འདྲ་མ་དེ་མོ་ཟོ་རེད། མིང་ལ་དབྱེ་ན་གཉིས་ཏེ་འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར། ད་འདོད་རྒྱལ་གྱི་མིང་ཟེར་གོ་ནོ་འདི་ར་འདི་ནས་བཤད་གོ་ནོ་རྩ་བའི་ཐ་སྙད་ཟེར་གོ་ནོ་གཉིས་ཕལ་ཆེར་གཅིག་ཁ་འདྲ་མ་ཟོ་རེད། ཡིན་ན་གཅིག་ད་ཡིན་གྱི་མ་རེད། འདི་ཁྱད་པར་ར་ཡོད་གི། ད་ཅི་ཟ་གི་འདང་ཟིག་བརྗོད་དྲ། ད་རྩ་བའི་ཐ་སྙད་ཟེར་གོ་ནོ་འདི་སྤྱིར་བཏང་གང་ང་བཤད་གོ་གི་ཟེར་ན། ཨ་ཆི་ཡིན་གྱི་ན་མིང་གི་ནང་ན་ད། རང་བྱུང་ཁམས་མཚོན་པའི་མིང་ད་ཆུ་དང་རི། འདི་ལ་སོགས་རྩ་བའི་ཐ་སྙད་ཟེར། ཆུ་དང་རི་ད། ཆུ་དང་རི་སྐར་མ་ཟླ་བ་འདི་ལ་སོགས་རྩ་བའི་ཐ་སྙད། རང་བྱུང་ཁམས་མཚོན་པའི། ཡང་དུད་འགྲོ་དང་སྲོག་ཆགས་མཚོན་པ་ཡིན་གྱི་ན་རྟ་ནོར་ལུག་གསུམ། འདི་ཆེན་པོ་རྩ་བའི་ཐ་སྙད། དེ་ནས་ད་བྱ་སྤྱོད་མཚོན་པ། ད་འོ་དོ་འགྲོ་ཟེར་གོ་བྱེད་ཟེར་གོ་བལྟས་ཟེར་གོ་སོང་ཟེར་གོ་འདི་ནི་རྩ་བའི་ཐ་སྙད་ལ་ཞུགས། དེ་གི་ད་གྲངས་ཀ་མཚོན་པའི་མིང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ར། འདི་རྩ་བའི་ཐ་སྙད་ཡིན་ཟེར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འདི་ཁ་ཡིན་གྱི་ན་རྩ་བའི་ཐ་སྙད་དེ་ཁ་བཞག་དེ་གི་ད་རྩ་བའི་ཐ་སྙད་འདི། ཅི་ཞིག་ལ་རྩ་བའི་ཐ་སྙད་ཟེར་ཟེར་ན། མི་རིགས་གཅིག་གི་སྐད་ཆ་མིང་དེ་གི་ནང་ན་ཐ་སྙད་ཟེར། ད་མིང་དེ་གི་ནང་ན་ཡིན་གྱི་ན་ཅུང་ཙམ་གཏན་འཇགས་སུ་ཡོད་པ། འགྱུར་རྒྱུ་མེད་པ། གཏན་འཇགས་ཀ་ལྟ་ན་ཟིག་ད་ཨ་འཇགས་ཀ་ས་ཟིག་འཇགས། གཏན་འཇགས་ཅན་གྱི་རང་བཞིན་ཡོད་པ། འགྱུར་རྒྱུ་མེད་པ། མིང་ཐམས་ཅད་ཀྱི་གཞི་རྟེན་བྱེད་ཐུབ་ནས་དེ་མོ་གི་སྐོར་དེ་ལ་ད་རྩ་བའི་ཐ་སྙད་དུ་ཟེར་མྱིང་དེ་ཁ་བཏགས་གོ། ད་བོད་སྐད་ལ་མཚོན་ན་རྡོ་ཆུ་རྩ་བའི་ཐ་སྙད་རེད། ཡིན་ན་ཡང་འུ་ཅག་ཡིན་གྱི་ན་ད་སངས་རྒྱས་ཟེར་གོ་ནོ། སངས་རྒྱས་ཟེར་སྤྱི་ཚོགས་རིང་ལུགས་ཟེར་གོ་ནོ། འདི་ཚང་མ་རྩ་བའི་ཐ་སྙད་མ་རེད། མིན་ཟེར་གྱི་རེད་ད། སངས་རྒྱས་ཟེར་གོ་ནོ། དགེ་འདུན་ཟེར་གོ་ནོ། འདི་ཚང་མ་རྩ་བའི་ཐ་སྙད་མ་རེད། ད་གྲངས་ཀ་གི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ར་རྩ་བའི་ཐ་སྙད་རེད། འུ་ཅག་རྩ་བའི་ཐ་སྙད་རེད། དེ་གི་ད་རྩ་བའི་ཐ་སྙད་འདི་གི་ཡིན་གྱི་ན་གི་ཆི་ཟེར་གོ་ནོ་བར་ཐག་འདི་ཆེ་སྐྱོད་ཀྱི་དེ་ཟེར་ན་ད་འདི་ཕྱི་རྒྱལ་གི་མཁས་པ་ཆེན་པོ་སི་བ་ཏེ་ཧྲི་ཟེར། སི་བ་ཏེ་ཧྲི། ཁོ་སྔོན་ཆད་རྫས་འགྱུར་རིག་པ་ཞིབ་འཇུག་ཡིན། དེ་མོ་རྫས་འགྱུར་化学家ཟེར། རྫ་གི་སྐད་བརྡ་རིག་པ་ཞིབ་འཇུག་བྱས་ནས། དེ་འུ་ཅག་སྐད་བརྡ་རིག་པ་ན་དྲི་མ་མྱོང་ནས་དེ་མོ་ཟེར། ཁིར་གི་རྩ་བའི་ཐ་སྙད་ཡིན་ན་འདི་ཚང་མ་རྩ་བའི་ཐ་སྙད་ཡིན་ན་འགྲིག་གི་དེ་ཟེར་ནས་འདི་མོ་རེའུ་མིག་ཟིག་བཟོས་ཡོད་གི། རྩ་བའི་ཐ་སྙད་རེའུ་མིག་200ཟེར། ད་རེའུ་མིག་གཅིག་གི་ནང་མིང་200བཞག་མིང་200། མྱིང་ཟིག་ག་200བོ། ད་འདི་ད་རྩ་བའི་ཐ་སྙད་ཡིན་དེ་ཟེར། ད་ང་ཁྱོ་ཅན་པོ། ང་ཁྱོ་ཅན་པོ། དེ་ནས་ཤ་ཅན་པོ། རྟ་མཛོ་ལུག་གསུམ་ཅན་པོ། འདི་ཚང་མ་རྩ་བའི་ཐ་སྙད། གྲངས་ཀ་ནང་གི་དགུ། ད་འདི་ཁ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ར། འགྲོ་འཆག་ཉལ་འདུག་འདི་ལ་སོགས་པ། འདི་མོ་ཟིག་རྩ་བའི་ཐ་སྙད་མཚོན་པའི་རེའུ་མིག་ཟིག་བཟོས་ཡོད་གི། རེའུ་མིག་དེ་ན་རྩ་བའི་ཐ་སྙད་200བོ། རྩ་ནས་སྐད་བརྡ་རིག་པ་ཧ་ནི་གི་ཡིན་གྱི་ན་ཞིབ་འཇུག་བྱས་བྱས་ནས་སོང་ནས་ཡང་དེ་ཇེ་ཉུང་བ་བཏང་ནས་ད་རྩ་བའི་ཐ་སྙད་100། མིང་100འདི་ནས་བྱུང་ནས་རྫ་གི་ཁྱེད་ཆོ་སྤྲོ་བ་ཡོད་ན་ལོ་རྒྱུས་སྐད་བརྡ་རིག་པ་ནང་སོང་ངས་ཁྱེད་ཆོ་རེའུ་མིག་དེ་ཁྱེར་འོང་ན་ཆོག་ད་མིང་ཟིག་ག་100འདི་འོང་ན་རྩ་བའི་ཐ་སྙད་100། ད་རྩ་བའི་ཐ་སྙད་འདི་འདི་མོ་གལ་ཆེན་བརྩི་དགོས་ནོ་རྒྱུ་མཚན་ཆི་ཟེར་ན། ཨ་ཅོ་སྐད་རིགས་ཞིབ་འཇུག་ཡིན་ན། ད་བོད་སྐད་དང་རྒྱ་སྐད་ཞིབ་འཇུག་ཡིན་ན་ཆོག་གོ། དེ་ནས་ཡིན་གྱི་ན་བོད་སྐད་དང་ལེགས་སྦྱར་སྐད་ཞིབ་བསྡུར། ཞིབ་བསྡུར་གྱི་ཞིབ་འཇུག་ཡིན་ན་ད་རྩ་བའི་ཐ་སྙད་འདི་གཞིར་བཟུང་བའི་ཞིབ་འཇུག་གི་བསྡད་ནི་རེད་ཨ་ཅོ། ད་ཁོ་འདི་མོ་ཟིག་ཆེད་དུ་ད་བཟོས་བྱུང་ནི་འདི་མོ་རྩ་བའི་འདི་ཆོ་ད་རྩ་བའི་ཐ་སྙད་ཡིན། ཁ་ཟིག་དེ་གི་ད་ཅི་ལྷ་སའི་སྐད་དང་ཨ་མདོའི་སྐད་གཉིས་ཀྱི་ཁྱད་པར་བཤད་ན་ར་ཅི་རྩ་བའི་ཐ་སྙད་སྟེང་ནས་བཤད་ན་ཆོག་ནི། བོད་སྐད་ར་རྒྱ་སྐད་གཉིས་སྔོན་ཆད་སྐད་རིགས་གཅིག་ར་མ་རེད་དེ་ད་ཅི་པོ་ར་རྩ་བའི་ཐ་སྙད་སྟེང་ནས་བཙལ་དགོས། སོག་སྐད་ར་བོད་སྐད་གཉིས་འབྲེལ་བ་མེད་པའི་སྐད་རིགས་གཉིས་རེད་མ་རེད་དེ་ལྟ་ན་རྩ་བའི་ཐ་སྙད་འདི་ཁྱེར་འཇུག་རྩ་བའི་ཐ་སྙད་སོང་ཡང་གཅིག་ཁྲི་ཙི་དེ་ཁྲི་ཙི་འདྲ་མ་ཟིག་འདི། འདི་སོང་ཁྱེར་སོང་ནས་ཚད་བཏང་ན་ད་ཨོ་སྐད་རིགས་འདི་འདི་གཉིས་འབྲེལ་བ་ཡོད་གི། སྐད་རིགས་འདི་འདི་གཉིས་འབྲེལ་བ་མེད་གི་ཟེར་ནས་ད་ཕལ་ཆེར་གྱི་བརྒྱ་ཆ་100གི་གཏན་ཚིགས་བཀོད་བཏང་ན་ཆོག་དེ་མོ་ཟིག་ཡིན་ན་སྡོམ་ཚིག་བཀོད་བཏང་ན་ཆོག་དེ་མོ་ཟིག་རེད་ཡ། དེ་གི་རྩ་བའི་ཐ་སྙད་འདི་ཞིག་གལ་ཆེན་ནང་གི་དོན་ཆེན་ཟིག་ན་ཅི་ཨོ་འདི་མོ་ཟིག་ཡོད་ཐ་སེམས་བཏང་ན་ཆོག་ཐ་སྙད་ཀྱི་གྲུབ་ཆ་ད་མིང་གི་རྒྱ་མཚོའི་ནང་གི་འདི་རིགས་དགོས་སུ་ན་འུ་ཅི་བོད་གི་མིང་སྤྱི་གི་མིང་ད་ཚིག་མཛོད་ནང་ན་འོ་འདི་གི་མིང་རྒྱ་བོད་ཚིག་མཛོད་ཆེན་མོ་ནང་ན་མིང་ཁྲི་དྲུག་ར་ཅིག་འུ་ཅི་བོད་རྒྱ་ཚིག་མཛོད་ཆེན་མོ་ཟིག་ནས་བཟོ་ག་ར། དེའི་ནང་ན་མིང་ཁྲི་དྲུག་ར་ཅིག་ཁྲི་དྲུག་现代汉语词典ནང་ན་ངས་བལྟས་ར་མིང་ཁྲི་བརྒྱད་ཡོད། 现代汉语词典། རྒྱ་ཡིག་གི་མིང་། ཁྲི་བརྒྱད། ད་ངས་འདི་牛津大词典། 牛津大词典་འདི་དབྱིན་ཇི་གི་ཞིག་ཚིག་མཛོད་ཆེན་མོ་ར་ར། དེ་ན་ཁྲི་12། དབྱིན་ཇི་མིང་ཁྲི་12། ཨ་ཆོ་ཡིན་གྱི་ན་ད་ད་ང་ཞིག་གི་སྒྲིག་ནོ་ད་བོད་རྒྱ་ཚིག་མཛོད་ཆེན་མོ་དགེ་བཤེས་ཆོས་གྲགས། ད་དྭགས་དབུས་གསར་བསྒྲིགས། ད་དྭགས་དབུས་གསར་བསྒྲིགས་ལྟ་བུ་མཚོན་གྱི་ན་འུ་ཆོ་མིང་ཟ་ཉུང་ཉུང་ཟིག་ད་མེད་གི། སྟོང་ཚོ་ལྔ་དྲུག་ཟིག་ད་མེད་གི། དྭགས་དབུས་གསར་བསྒྲིགས་ན། སྟོང་ལྔ་དང་དྲུག་དེ་མོ་ཟིག་ད་དེ་འཕྲོ་ན་ནི་དགེ་བཤེས་ཆོས་གྲགས་རེད། དགེ་བཤེས་ཆོས་གྲགས་ནང་ན་ཐ་སྙད་མང་ང་ཟིག་ད་དེ་ལས་ཀྱང་མང་ང་ད་ང་ཡིན་གྱི་ན་རྒྱ་བོད་ཚིག་མཛོད་ཆེན་མོ་རེད། རྒྱ་བོད་ཚིག་མཛོད་ཆེན་མོ་ན་ངས་ད་བཤད་ནོ་ཁྲི་ལྔ་དང་ཁྲི་དྲུག་དེའི་བར་དུ་ཡོད་གི། འོ་ལ། འོ་ད་དེ་ཧ་དེ་ཐམས་ཅད་ཀྱི་ཡི་ཐ་སྙད་རེད། ད་ཁྲི་དྲུག་བོད་གི་མིང་ཁྲི་དྲུག་ཡིན་ན་ཆོག་ཁྲི་ལྔ་ཡིན་ན་ཆོག་ཁྲི་དྲུག་པོ་དེ་ད་ཡིན་ན་ཁ་ཆགས་ཚུལ་ཁུག་ནང་རིགས་བགར་བཏང་ན་ད་སྐད་བརྡ་རིག་པ་ག་རིགས་བགར་ན་ཆོག་ད་རིགས་བགར་བཏང་ན་ད་འོ་འདི་ཆོ་རྩ་བའི་ཐ་སྙད་སྐོར་ཡིན་ཟེར། ད་འདི་ཁ་སྒྲིག་བཏང་ན་ཆོག་འདི་རྩ་བའི་ཐ་སྙད་སྐོར་ཡིན། འདི་ཆོ་ཆི་རེད་ན་ཕྱི་ནས་དྲངས་པའི་མིང་གི་སྐོར་ཡིན་ཟེར། ད་མ་ནང་ད་ཆོ་ཕྱི་ནས་དྲངས་པ་ད་གཡར་མིང་གི་སྐོར་རེད། འདི་ཆོ་ཆི་རེད་ན་ཡུལ་སྐད་ཀྱི་མིང་གི་ཁྱད་ཆོས་རེད། འདི་ཆོ་ཆེད་ལས་ཀྱི་མིང་གི་ཁྱད་ཆོས་རེད། འདི་ཆོ་རྒྱུན་འཇགས་བརྗོད་ཚིག་ཅིག་རེད། ཁ་ད་འུ་ཅག་རིགས་བགར་བཏང་ན་ཆོག་འདི་མོ་ཟིག་རེད་ཡ། དེ་གི་ད་ད་ཞིག་གོ་རྩ་བའི་ཐ་སྙད་ཟེར་གོ་ནོ་འདི་ད་ཅི་མིང་གི་ནང་ནས་ད་ད་དགོས་ན་ད་500 600ཡོད་ན་ཆོག་གོ། ད་མང་སོང་ན་མི་ཉན་གི་ཟེར་ནས། དེ་ནས་ད་སི་ཝ་དེ་ཧྲི་གི་ད་བཤད་གོ་ནོ་ད་འདི་ཆོ་ད་ཡིན། ད་སྐད་རིགས་ཐམས་ཅད་ལ་སྤྱི་ལ་ཁྱབ་པ་ཡིན་ཟེར། ད་200ཟེར་ནོ་དེ་རེད། ད་འདི་ཆི་ཟིག་ག་འདི་འཇོག་གོ། ད་འདི་ཡང་ན་ཁ་ཁྱད་ཆོས་ཟིག་ག་ཆ་ཚིག་གོ། གཅིག་ཆི་རེད་ན་དམངས་ཡོངས་ཀྱི་རང་བཞིན་ལྡན་པ་ཟིག་འདིར། རྩ་བའི་ཐ་སྙད་ཀྱི་ཁྱད་ཆོས་དང་པོ། དམངས་ཡོངས་ཀྱི་རང་བཞིན་ལྡན་པ་ཟིག་རྩ་བའི་ཐ་སྙད་ཟིག་ཡིན་ན་ཁ་ཡིན་ནོ་གི་རྒྱུ་མཚན་ཆི་རེད་ན་གཅིག་དམངས་ཡོངས་ཀྱི་རང་བཞིན་ལྡན་པ་འདིར། གཅིག་ཆི་རེད་ན་གཏན་འཇགས་ཀྱི་རང་བཞིན་ལྡན་པ་ཟིག་འདིར། གཅིག་ཡིན་གྱི་ན་འཕེལ་སྟོབས་ཀྱི་རང་བཞིན་ལྡན་པ་བཅས་སོ། ད་འདི་རྩ་བའི་ཐ་སྙད། རྩ་བའི་ཐ་སྙད་དུ་འཇུག་པའི་རྒྱུ་མཚན་གསུམ། དམངས་ཡོངས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན། འུ་ཅོ་མྱི་ཐམས་ཅད་ཀྱིས་གོ་སླ་བ། རྟོགས་སླ་བ། གོ་སླ་བ། དེ་གི་ཁྱད་ཆོས་ལྡན་ན་དེ་ཟེར། ད་ཉི་མ་དང་ཟླ་བ་ཟེར་གོ་ནོ་འདི་ཡོན་ཏན་ཅན་གྱིས་ར་གོ་ནི་རེད། དེ་ནས་ཡོན་ཏན་མེད་པ་རྣམས་ཀྱིས་ར་གོ་ནི་དེ་མོ་ཟིག་རེད། ཁ་ཉི་མ་དང་ཟླ་བ་ཟེར་གོ་ཐ་སྙད་འདི། ལོ་80ཨ་ཡེ་རྒན་མོ་གིས་ར་བཤད་ན་གོ་ནི་རེད། ལོ་5ཅན་པོ་གི་འོ། ལོ་5ཅན་ལོ་6ཅན་གི་བོད་གི་མྱི་ཟིག་ཡིན་ན་ར་ཡང་ཁ་གོ་ནི་རེད། ཉི་མ་དང་ཟླ་བ་འདི་ལོ་གི་ཁྱད་པར་མེད། ལོ་གི་ཁྱད་པར་ཡང་མེད། ཡོན་ཏན་ཡོད་མེད་ཀྱི་ཁྱད་པར་ཡང་མེད། ཕོ་མོ་གི་ཁྱད་པར་ཡང་མེད། དམངས་ཡོངས་ལ། དམངས་ཡོངས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ་འདི་རྒྱ་ཡིག་གི་全民性ཟེར་གོ་འདི་ཚུར་བསྒྱུར་བཏང་ནི་རེད། 全民性། ད་གི་ནང་དོན་འདྲ་མོ་ཆི་ན། རྩ་བའི་ཐ་སྙད་གི་ནང་དོན་ཁ་ཁྱད་ཆོས་ཟེར་ནོ་ཆི་ན། ཁི་ག་དེ་ཡོན་ཏན་སྦྱང་མ་སྦྱང་གི་ཤེས་མི་ཤེས་དེ་ཁྱད་པར་མེད་གི་ཟེར་ནོ་དེ་རེད། དེ་མིན་ད་དཀོན་མཆོག་ཅི་ཞིག་ལ་དཀོན་མཆོག་ཟེར་ཟེར་ན། དེ་བོད་སྐད་ཡིན་ཀྱང་བོད་གི་ཐ་སྙད་ཡིན་ཀྱང་། དེ་ཨ་ཁུ་ཆོས་གོ་ན་ཐང་། དཀོན་མཆོག་ཟེར་ནོ་གཞན་པ་ཕལ་ཆེར་གོ་རྒྱུ་མ་རེད། དེ་རྩ་བའི་ཐ་སྙད་མ་རེད། དམངས་ཡོངས་ཀྱི་རང་བཞིན་མི་ལྡན་པའི་ཁྱད་ཆོས། དཀོན་མཆོག་ཟེར་ནོ། དགེ་འདུན་ཟེར་ནོ། ཧར་སེམས་ཟེར་ནོ། ད་བོད་གི་ཐ་སྙད་རེད་ཟེར་ན་རེད། དམངས་ཡོངས་ཀྱི་རང་བཞིན་ལྡན་ག་མི་ལྡན། མི་ལྡན་གི་ན་མི་ལྡན་གི་ཟེར། ད་ཁི་ཆོ་སྙིང་པོ་ཆ་ཚིག་ད་ཤེས་ཀྱི་རེད། གཞན་པ་ད་ཀུན་རྫོབ་བདེན་པ་ཟེར། དོན་དམ་བདེན་པ་ཟེར། ད་ཚུལ་གསུམ་ཟེར་འདི་ཧ་ནི། ད་རྗེས་ཁྱབ་ལྡོག་ཁྱབ་ཅན་པོ་འདི། འོ་ཅི། ཚོགས་ལམ་སྦྱོར་ལམ་མི་སློབ་ལམ་ད་གསོ་བ་རིག་པའི་སྐོར་ན་མང་། ད་འདི་ཚང་མ་ཡིན་གྱི་ན་ཀ་རྩ་དམངས་ཡོངས་ཀྱི་རང་བཞིན་མི་ལྡན་པ་ཟེར། ཡིན་ནའང་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་ཟེར་འདི་ཞ་ཡི་ལོ་5ཅན། བོད་ཞ་ཡི་ལོ་5ཅན་ཟེར་ན་གོ་རྒྱུ་རེད། ཡོན་ཏན་ཡོད་ན་ཆོག་ཡོན་ཏན་མེད་ན་ཆོག་དེ་ད་རྩ་ཡིན་ན་དམངས་ཡོངས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ། ད་ཆེ་བཤད་ན་འགྲིག་གི་ན། བོད་སྐད་ཀྱི་བཤད་ན་བཤད་ན་འགྲིག་གི་ན། དམངས་ཡོངས་ཀྱི་རང་བཞིན་ལྡན་པ་ཟེར། ད་ནང་དོན་འདྲ་མོ་དེ་མོ་ཟིག་རེད། ད་འདི་རྒྱ་ཡིག་གི་全民性ཟེར་འདི་ཁ་ཚ་བསྒྱུར་སྟངས་ཟེར། འདི་ཞིག་གི་དྲི་མ་གལ་ཆེན་ཟིག་རེད། ད་རྩ་བའི་ཐ་སྙད་འདི་གི་ཁྱད་ཆོས་དང་པོ་འདི་རེད། ཉོན་མོངས་ཀྱི་གཏན་འཇགས་ཀྱི་རང་བཞིན་ཟེར་གོ་འདི། གཏན་འཇགས་ཀྱི་རང་བཞིན་ཟེར་གོ་ནོ་འདི་ཅིག་སྐད་ཆ་བཤད་དེ་སོང་ན་ཁ་འགྱུར་རྒྱུ་མེད་པ། ད་འགྱུར་རྒྱུ་མེད་པ་མ་རེད། འགྱུར་རྒྱུ་ཡོད་པ་རེད། མི་རྟག་པ་རེད་མོ། དངོས་པོ་རེད། དངོས་པོ་ན་མི་རྟག་པ་ཡིན་པའི་ཕྱིར། སྐད་ཅིག་སྐད་ཅིག་ལ་འཇིག་པའི་རྟེན་ཅན་རེད། ཚང་མ་འགྱུར་རྒྱུ་ཡོད་པ་རེད། ད་མིང་གཞན་པ་དང་བསྡུར་ན་ཁ་ཅུང་ཙམ་འགྱུར་རྒྱུ་མེད་པ་ཟེར། ད་གཏན་འཇགས་ཀྱི་རང་བཞིན་ལྡན་པ་དེ་མོ་གི་ཁྱད་ཆོས་ཡོད་གི་ཟེར་གོ་ནོ་རེད་ཡ། ད་ད་ཅི་གོང་ནས་སོང་ནོ་ཉི་མ་དང་ཟླ་བ་སྐར་མ་འདི་ལ་སོགས་ཡིན་གྱི་ན། སྔོན་ཆད་བོད་གི་སྐད་ཆ་ནང་ན་ཆི་མོ་བཤད་བསྡད་ཡོད་ན། དེང་སང་ར་ཐེ་བསྡད་ཡོད་གི་ཟིག་དེའི་ནང་དོན་ནི་ཁུ་ག་ལོ་1000་ཟིག་གི་ཡར་སྔོན་ན་བོད་གི་སྐད་ཆ་ནང་ན་ཉི་མ་དང་ཟླ་བ་ཟིག་ཐ་སྙད་འདི་དག་གོ། ལོ་1300་གི་གཞུག་གི་བོད་སྐད་གི་ནང་ན་ར་སྔར་བཞིན་དུ་ཉི་མ་དང་ཟླ་བ་བྱས་བསྡད་ཡོད་གི། འགྱུར་མེད་གི། གཏན་འཇགས་ཀྱི་རང་བཞིན་ལྡན་པ་སོང་དུ་དེ་བྱེད་དགོས། ཡིན་ན་ཡང་ད་ཅིག་བྱེད་དགོས་ནོ་ད། ཚོགས་ལམ་སྦྱོར་ལམ་སློབ་ལམ་བྱེད་དགོས་ནོ་ཐ་སྙད་འདི་ལ་སོགས་ཆི་ཟེར་ན་ངེས་གཏན་མེད་གི། འགྱུར་རྒྱུ་ཡོད་གི་དེ་ཟེར་དགོས་ནི་རེད། ད་ལོ་1300་སྔོན་གི་བོད་སྐད་གི་ནང་ཕལ་ཆེར་ཡོད་ཀྱི་མ་རེད། ཐ་སྙད་འདི་ལ་སོགས་པ། ཚོགས་ལམ་སྦྱོར་ལམ་བན་དེ་ཟེར་གོ་ནོ། རང་ལུགས་ཟེར་གོ་ནོ། དཀོན་མཆོག་ཟེར་གོ་ནོ། ཆོས་ཟེར་གོ་ནོ། སངས་རྒྱས་ཟེར་གོ་ནོ། ཐ་སྙད་འདི་ལྟ་བུ་རྒྱལ་པོ་སྲོང་བཙན་སྒམ་པོ་ཡར་སྔོན་གི་བོད་གི་སྐད་ཆ་ན་ཕལ་ཆེར་ཡོད་ཀྱི་མ་རེད། ད་ག་གཏན་འཇགས་རང་བཞིན་མེད་པ་རེད། ད་མ་འོངས་པ་གལ་ཏེ་བོད་མི་རིགས་ཀྱི་སངས་རྒྱས་ཆོས་ལུགས་ལ་མུ་མཐུད་དུ་དད་པ་བྱེད་པའི་དབང་དུ་བཏང་ན། སངས་རྒྱས་ཞེས་ཐ་སྙད་འདི་ཡོད་ན་ཐང་། གལ་ཏེ་འགྱུར་སོང་ན། བོད་མི་རིགས་ཀྱི་མ་འོངས་པ་ལ་འགྱུར་ན་ཁ་ཆེའི་ཆོས་ལུགས་ལ་དད་པ་བྱེད་པའམ་ཡང་ན་ཡེ་ཤུའི་ཆོས་ལུགས་ལ་དད་པ་བྱེད་ནི་འདི་མི་རིགས་ཀྱི་ལོག་སོང་ན། ཨ་རོ་ཁྱོ་སངས་རྒྱས་ཞེས་ཐ་སྙད་འདི་ཡོད་ཀྱི་ར་ཡོད་ཀྱི་མ་རེད། སྐད་ཆ་ཕལ་ཆེར་ཡོད་ཀྱི་མ་ར། ཡོད་ཀྱི་སྐད་ཆ། དེ་ད་གཏན་འཇགས་ཀྱི་རང་བཞིན་མེད་གི་ཟེར་གོ་འདུག་གཏན་འཇགས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ་ད་དེ་བྱེད་དགོས་གི་ཡ། སྐད་ཆ་གི་འགྱུར་ལྡོག་འདིའི་ནང་ནས་ད་ཁ། རྩ་བའི་ཐ་སྙད་འདི་ཅན་པོ་ད་རིག་གནས་ཀྱི་ཁྱད་པར་མེད་གི། སངས་རྒྱས་ཆོས་ལུགས་ཡོང་ན་ར་ཆོག་གོ། ཡེ་ཤུའི་ཆོས་ལུགས་ཡོང་ན་ར་ཆོག་གོ། གུང་ཁྲན་རིང་ལུགས་ཡོང་ན་ར་ཆོག་གོ། འགྱུར་རྒྱུ་མེད་གི་ཟེར་གོ་ནོ། འགྱུར་མི་ཐུབ་གི་ཟེར། གཞན་པ་ཐ་སྙད་ནི་ཁ་རིག་གནས་ར་སྤྱི་ཚོགས་ར་ཆབ་སྲིད་ཀྱི་འགྱུར་ལྡོག་དང་པོ་འགྱུར་གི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 ་འགྱུར། དེ་གི་ད་འགྱུར་ན་གཏན་འཇགས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ་རྩ་བའི་ཐ་སྙད་ཀྱི་ཁྱད་ཆོས་ཉུང་མོ་འདི་དག་ཧོ་དེ་རེད། ད་འཕེལ་སྟོབས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ་འདི་ཅི་བྱེད་ཀྱི་ན་རྗེས་གྲུབ་ཀྱི་རྟེན་བྱེད་པ། ད་རྗེས་གྲུབ་ཀྱི་མིང་གི་རྟེན་བྱེད་པ། ད་འདོད་རྒྱལ་གྱི་མིང་གཉིས་ན་རྗེས་གྲུབ་ཀྱི་མིང་གི་ལོག་ན་ཆོག་རྡོ་ཟེར་གོ་ནོ་གི་མིང་ར་ཤེལ་ཟེར་གོ་ནོ་དེ་གཉིས་ཀྱི་རྡོ་ཤེལ་ཟེར་གོ་ནོ་དེ་བྲིས་ན་ཆོག་འཕེལ་སྟོབས་ཀྱི་རང་བཞིན་ལྡན་པ་ཟེར་གོ་ནོ་ནང་དོན་དེ་རེད། རྩ་བའི་ཐ་སྙད་ཧ་ནི་ད་འཇི་ན་གཅིག་གི་གཅིག་བྲིས་ལས་དེ་ནི་མིང་གཞན་པ་མང་ང་བྲིས་ལས་སོང་ན་ཆོག་གོ་ཟེར། ད་ལག་རྩལ་ལྟ་བུ་སོང་ན་ལག་དང་རྩལ་གཉིས་ཀ་རྩ་བའི་ཐ་སྙད་རེད། དེ་ནི་ལག་རྩལ་ཞེས་པ་འདི་ཚུར་ན། ད་རྩ་བའི་ཐ་སྙད་གཉིས་ཀ་གི་སྟེང་བྲིས་ནོ་མིང་གསར་བ་ཟེར། འཕེལ་སྟོབས་ཀྱི་རང་བཞིན། འཕེལ་སྟོབས་ཀྱི་རང་བཞིན་དེ་བྱེད་གོ་གི་ཞེས། དེ་ད་རྩ་བའི་ཐ་སྙད་ལ་མིང་ཡོངས་ཀྱི་རང་བཞིན་ལྡན་པ་དང་གཏན་འཇགས་ཀྱི་རང་བཞིན་ལྡན་པ། འཕེལ་སྟོབས་ཀྱི་རང་བཞིན་ལྡན་པ་འདི་ཡིན་པའི་དབང་དུ། འདི་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོས་སྐད་རིགས་དང་སྐད་རིགས་ཞིབ་བསྡུར་བྱེད་པའི་ཚེ་ན་རྩ་བའི་ཐ་སྙད་འདི་ད་འདི་ཁ་བཟུང་དགོས་ཀྱི་ཡ། རྩ་བའི་ཐ་སྙད་དང་། འདི་ད་ངས་ཁྱོད་ཚ་གི་ད་ཆུ་སོང་བ་སྐད་རིགས་སོག་སྐད་ཀྱི་ནང་ན་རྩ་བའི་ཐ་སྙད་རྣམས་ཁི་གི་ཆི་ཡ་ཀློག་གོ་གི། དེ་ནས་བོད་སྐད་ནང་ག་ཀློག་གོ་གི། ད་སྒྲ་གདངས་ཕལ་ཆེར་འདྲ་ན་སྐད་རིགས་འདི་གཉིས་ཀ་ཕལ་ཆེར་འུ་ཆོ་ད་ཐག་ཉེ་གི་ཟིག་བཤད་ན་ཆོག་ནི་དེ་མོ་ཟིག་རེད་ཡ། ད་ཁྱེད་སྐད་ཁོངས་ཟ་མང་ང་ཟིག་བྱེད་གོ་ནོ། རྒྱ་བོད་སྐད་ཁོངས། དེ་ནས་ཨར་ཐའི་སྐད་ཁོངས། ད་སོག་སྐད། དེ་ནས་པོ་ཝན་གི་སྐད་ཆ། འུ་ཅི་པོ་ཝན་སྐད་ཆ། དེ་ནས་འུ་ཅི་རེབ་གོང་ན་ཡོད་ནོ་གི་དོལ་སྐད། དེ་ནས་འུ་ཅི་ཧོར་སྐད་ཐུ་ཙུའུ་སྐད་ཆ། ད་ཁི་ཆོ་ཡེ་སུ་ཀུན་ཤེས་ཐོག་ན་འུ་ཅི་བོད་ཨ་ན་མ་ན་རམ། བོད་ལ་བྱོན་གི་ཡོད་གི། སངས་རྒྱས་ཆོས་ལུགས་ལ་དད་པ་བྱེད་གི་ཡོད་གི། ཨ་ན་མ་ན། ད་སྐད་ཆ་ཁྱད་པར་ཅན་ཡིན། ཁི་ཆོའི་སྐད་ཆ་ད། ད་དེང་སང་ཅི་རྩ་བའི་ཐ་སྙད་འདི་ཁྱེར་སོང་ཀ་ཚད་ཐིག་ཚད་བཏང་ན། དོལ་སྐད་འདི་གི་ཁྱད་ཆོས་གང་ན་ཡོད་གི་ན་སོག་སྐད་དང་འདྲ་སོང་། སོག་སྐད་ཆ་ཐག་ཉེ་རྒྱུ་རེད་ད། ཅི་བོད་སྐད་ལ་ཐག་ཉེ་རྒྱུ་མ་རེད། ད། དེ་ཁ་བྱ་གི་ཡོད་གི། དེ་གི་ད་རྩ་བའི་ཐ་སྙད་འདི་ད་ཆི་ཟིག་གོ་ན་སྐད་རིགས་ནང་གི་འགྱུར་རྡོ་གསོན་པོ་ཡིན་ཟིག་ད་ཁ། འགྱུར་རྡོ་གསོན་པོ་ཞིག་ཡིན་ཟིག་ད་རྩ་བའི་ཐ་སྙད་སྟེང་ནས་བཤད་གོ་གི། འུ་ཟོའི་རྒྱ་ཡིག་གི་ཡིན་ན་活的化石། 化石 ཉ་化石 ཟིག་ལ། 化石། 化石 ཟེར་ན་རྒྱ་སྐད་གི་化石 ཟེར་རྒྱུ་རེད། 化石། 化石 དེ་འུ་ཟོ་རུས་པ་དེ་ནི་རྡོ་ལོག་སོང་དེ་ར་ཟེར། ད་འགྲོ་བ་མིའི་རིགས་པ་ད་འགྲོ་བ་མིའི་རིགས་པ་བ་ད་འུ་ཅི་རྒྱ་སྐད་གི་བཤད་ན་དེ་人类学家 ཟེར་གོ་ཀ་དེ་ཅི། 考古学家 ཟེར་གོ་ཀ། archaeologist། archaeologist ར་དེ་ནས་ཡིན་གྱི་ན་སོ། sociologist ཟེར་ནི་ར། 社会学家 ཉ། ར་ཟེར། sociologist། archaeologist། འདི་ཚང་མ་གི་ད་ཡིན་གྱི་ན་འུ་ཅི་ད་ཅིག་གི་化石། ད་དང་མ་གི་འགྲོ་བ་མི་རིགས་དེ་ཆེ་ཕན་ད་འགྱུར་རྡོ་དེ་ལྟ་བུ་གོ་ར། སུ་ར་ད་ནི་རུས་པ་ལོག་སོང་ནོ་རྡོ་ལོག་སོང་དེ་སྟེང་ནས་ད་འོ་མི་རིགས་འདི་ལོ་འདི་མོ་སྟོང་ཚོ་འདི་མོ་འདི་མོ་འདི་ལ་ཡོང་ད་ཤེས་གོ་མོ། སྐད་ཆ་ད་རྩ་བའི་ཐ་སྙད་འདི་ད་ཆི་ཟེར་ན་ད་འགྱུར་རྡོ་ཞིག་རེད་ཟེར་ཁིར་ག་མི་རིགས་ཤིག་གི་སྐད་ཆ་བཤད་བྱེད་པོ། སྐད་ཆ་འདི་ད་ཅི་འགྱུར་རྡོ་ཞིག་རེད། མ་ཟད་ཆི་འགྱུར་རྡོ་གསོན་པོ་ཞིག་རེད་ཟེར། ག་ས་ན་སོ་ན་གསོན་པོ། ད་རྩ་བའི་ཐ་སྙད་ལ་ དམངས་ཡོངས་ཀྱི་རང་བཞིན་ལྡན་པ། གཏན་འཇགས་ཀྱི་རང་བཞིན་ལྡན་པ། འཕར་གཏོད་ཀྱི་རང་བཞིན་ལྡན་པ། འདི་ཡིན་ནོ་རྒྱུ་མཚན་གྱིས་ད་འུ་ཅག་སྐད་ཆ་འདི་ད་འགྱུར་རྡོ་གསོན་པོ་ཞིག་ཡིན་དུ་བཤད་གོ་གར་ཆོ། ད་འུ་ཅག་ལོ་སྟོང་ཚོ་བཞི་གི་སྔོན་ཆད་ཀྱི་བོད་སྐད་ཀྱི་ཁྱད་ཆོས་བཤད་དགོས་ན་ར་འུ་ཅག་རྩ་བའི་ཐ་སྙད་སྟེང་ནས་ད་ཕལ་ཆེར་ད་ལྟ་གི་ཡོད། ལོ་སྟོང་ཚོ་བཞི་སྔོན་ནང་གི་བོད་སྐད་སྐད་ཆ་ཆི་མོ་ཟེར། ད་གྲངས་ཀ་གཅིག་གཉིས་གསུམ་དེ་ཆི་ལོག་གི་ཡོད་གི། ཉི་མ་དང་ཟླ་བ་སྐར་མ་དེ་ཆི་ལོག་གི་ཡོད་གི། ད་དེ་གི་སྟེང་ནས་ད་སྐད་བརྡ་རིག་པ་རྣམས་ཀྱིས་དེ་གི་ཐག་གཅོད་གི་ཡོད་གི། དེ་གི་ད་སྐད་བརྡ་རིག་པ་རྣམས་ཀྱིས་ཅིག་པུ་ར་ཧམ་སེམས་ཆེ་ནི་རེད། ཧམ་སེམས་ཆེན་པོ་བཅངས་ནས་འདི་གི་བཤད་གི་ཡོད་ནི། འདིའི་སྐད་ཆ་ནི་རྩ་བའི་ཐ་སྙད་ཀྱི་ཁྱད་ཆོས་གཅིག་རེད། ད་ཕྱི་ནས་དྲངས་པའི་མིང་ཟེར་གོ་ནོ་འདི་དག་ཁོ་ཅི་གཡར་མིང་ཟེར་གོ་ནོ་དེ་རེད། ད་གཡར་ཚིག་ད་འུ་ཅག་དཔེ་ཆ་འདིའི་ཐོག་ན་ཕྱི་ནས་དྲངས་པའི་མིང་ལ་མིང་གི་འདོགས་ཚུལ་ཆ་ནས་གཉིས་བྱེད་གོ། གཅིག་ཕྱི་ནས་དྲངས་པའི་མིང་ཟེར་དེ་ཟེར་ཆོག་ད་འདི་རྒྱ་ཡིག་གི་外来词ཟེར་དེ་སྒྱུར་སྟངས་རེད། 外来词ཟེར་དེ་ཕྱི་ནས་དྲངས་པའི་མིང་ཟེར་ཆོག་ཡང་ཚན་ཚན་ན་ཕྱིར་ན་གཡར་ཚིག་ཟེར་སྒྱུར་ཆོག་གཡར་ཚིག་ད་གཉིས་ཀ་འབབ་སོ་གཅིག་རེད། གཡར་ཚིག་ཟེར་ན་ར་ཕྱི་ནས་དྲངས་པའི་མིང་རེད། ཕྱི་ནས་དྲངས་པའི་མིང་ཟེར་ན་གཡར་ཚིག་རེད། ད་གཡར་ཚིག་ཟེར་གོ་ནོ་འདི་རྒྱ་ཡིག་གི་ཕྱིར་ན་借词དེ་ཚ་རྒྱུ་རེད། ད་གཡར་མིང་ཟེར་གོ་གི་པ་འུ་ཅག་གཡར་མིང་ཟེར་མ་གི་མ་ཟེར་མིང་དུ་བྲིས། དང་མ་གཡར་ཚིག་ཟེར་ཡ། དེང་སང་གཡར་མིང་ཟེར་གོ་གི། ད་འུ་ཅག་ཚང་མ་རྒྱ་ཡིག་ཤེས་གི་ཤེས་ཡོང་ན་ཚི་ཟེར་གོ་ནོ་དེ་མིང་རེད་ཟེར། དེ་གི་ད་借词ཟེར་ན་གཡར་མིང་ཟེར་རྒྱུ་ན་འགྲིག་གི་ཟེར་དེ་ཁ་ཞིག་ད་ཕྱི་ནས་དྲངས་པའི་མིང་འདི་འུ་ཅག་ཐ་སྙད་ཀྱི་གྲུབ་ཆ་ནང་གི་ཡན་ལག་གཅིག་གི་གྲུབ་དོན། ད་འུ་ཅག་བོད་སྐད་ཀྱི་ནང་གི་བྲིས་པ་ཟེར། ཀ་བཏགས་གྲ་འདྲ་བྲིས་པ། བསྐལ་བ་ཟེར། བ་ས་ཀ་བཏགས་ཀ་ལ་ཟེར་བསྐལ་བ། ད་ཨུཏྤ་ལ། ད་ཅི་ཞིག་ཅོག་ཙེ། ད་འཇམ་རྩི། ཨམ་ཆི། དེ་ད་དེབ་ཐེར། ད་ཚང་མ་ཞིག་འདི་ཚང་མ་ཕྱི་ནས་དྲངས་པའི་མིང་རེད། བསྐལ་བ་སང་ཕྱི་ནས་དྲངས་པའི་མིང་ཟེར་ད་བ་གི་ཧ་ལས་ནི། བ་ས་ཀ་བཏགས་ཀ་ལ་ཟེར་བསྐལ་བ། བསྐལ་བ་ཕུན་སུམ་ཚོགས་པ་དང་ལྡན་པར་གྱུར་ཅིག་ཟེར་ནི་བསྐལ་བ་དེ། སྐལ་ལྡན་ཟེར་གོ་ནི་འདི། སྐལ་བཟང་ཅན་བསྐལ་བ་དེ་དག་ར་ལེགས་སྦྱར་སྐད་ཀྱི་ཚུར་ར་གཡར་ནོ་རེད། བོད་སྐད་ནང་། ཅོག་ཙེ་ཟེར་གོ། འདི་ར་བོད་སྐད་ཀྱི་ནང་ཚུར་རྒྱ་སྐད་ནང་ཅོང་ཟེར་གོ། འུ་ཅག་ཅོང་ཡིག་ཅོང་། ཅ་ན་ཅོང་རོ་ཅོང་། ཅོང་འདི་ཡིན་གྱི་ན་རྒྱ་ནག་སྐད་ནས་ཚུར་བསྒྱུར་ནོ་རེད། ཀྲུང་ཟེར་གོ་དེ་ཚུར་བསྒྱུར་ཡོང་ནོ་རེད། ཕྱི་ནས་ཡོང་བའི་མིང་རེད། ཀྲུང་ཟེར་གོ་དེ་རྒྱ་ཡིག་གི་ཅོང་། དེ་གི་ད་མ་ཧེ་ཟེར་གོ། མ་ཧེ། འདི་ཚང་མ་ཡིན་གྱི་ན་འུ་ཅག་དཔེ་ཆ་ཐོག་ན་ལུང་དྲངས་བཤད། ད་ད་ཟུག་གི་ལས་བོད་ཀྱི་སྐད་ཆ་ན་ཡོང་ནོ། རྒྱ་ནག་གི་སྐད་ཀྱི་ནང་ནས་བོད་ཀྱི་སྐད་ཆ་ན་ཡོང་ནོ། དབྱིན་ཇིའི་སྐད་ཀྱི་ལས་བོད་ཀྱི་སྐད་ཆ་ན་ཡོང་ནོ། གྲུ་གུ་གི་སྐད་ཆ་བོད་སྐད་ཀྱི་ན་ཡོང་ནོ། ད་ཞིག་ཞིབ་འཇུག་ད་ཅི་ཞིག་གོ་ནོ་ཇ་ཟེར་གོ་ནོ་ར་ཕྱི་ནས་ཡོང་ཡོད་མ་རེད། ཇ་འཐུང་ཟེར་གོ་ཇ་བོ་ཀ། དེ་ར་བོད་སྐད་མ་རེད་ཟེར་གོ་ནོ་རེད་ཡ། ཕྱི་ནས་དྲངས་པའི་མིང་རེད། ཇ། འཐུང་རྒྱུ་ཇ། འདི་ཕྱིར་ན་ད་རུང་རྒྱ་སྐད་ལས་ཚུར་ཡོང་ནོ་རེད། རྒྱ་སྐད་ཀྱི་茶ཟེར་གོ་ཀ། 茶ཟེར་གོ་ནོ་དེ་གཡར་ཡོང་། ད་ཅི་ཤུ་བསྟན་གོ་གི་ཟེར་ན་དེ་ཅི་འགྲིག་གོ་མ། ཅི་ཤུ་བསྟན་གོ་ན་ད་ཅི་ཤུ་བསྟན་གོ་ནོ། ཅི་ཅུ་ཁྲི་བཞག་པ་དང་ད་ང་ཆི་དེ་ན་འོ་ངོ་མ་འདི་ཤུ་བསྟན་གོ་ཀ་ཟེར་ནོ། ད་རྩེ་དང་མོ་ཟ་ཐོན་གོ་ཐང་ན་ཅུ་སོང་ཁྲི། དེ་མ་ཡིན་ན་དེང་སང་ཇ་ཞེས་པ་འདི་རྒྱ་ནག་གི་སྐད་ལས་ར་མ་ཡོང་ནོ་མ་རེད། ཇ་ཞེས་པ་འདི་ཆི་ཟེར་ན་འུ་ཆོ་ཧ་ར་ཡིན་གྱི་ན་འུ་ཚོ་གྲུ་གུ་གི་སྐད་ནས་ཚུར་ཡོང་ནོ། ཇ་ཟེར་ནོ། ཁེ་གི་སོག་སྐད་ནས་རྒྱ་ནག་ག་ཁྱེར་སོང་། སོག་སྐད་གི་ནང་ན་ཚ་ཟེར། ཚ་འཐུང་ཟེར། ཚ། སོག་སྐད་གི་ཚ་ཟེར། ཚ་དེ་རྒྱ་ནག་ག་茶ཟེར་འགྱུར། རྒྱ་ནག་གི་茶དེ་བོད་སྐད་ལ་ཇ་ཟེར་འགྱུར། ཐེ་ད་སོང་ནས་དབྱིན་ཇི་སྐད་གི་ཇ་གི་མྱིང་ཆི་ཟེར་གོ་ག། tea ཟེར་གོ་ག་དེ། Tea། ཚ། 茶། ཇ། ར་དང་གཅིག་ར། གཅིག་ཡར་མང་ཐེ་སེན་གྱི། དགེ་འདུན་ཆོས་འཕེལ་གི་དེབ་ཐེར་ཟེར་གོ་ནོ་མཁན་ཡ་སོག་སྐད་གི་ནང་། དེབ་ཐེར་ཟེར་གོ་ནོ་འདི་དང་མ་ད་ཟུག་གི་སྐད་ཆ་རེད། དགེ་འདུན་ཆོས་འཕེལ་གི་ཆུ་སོང་བ་དེ་དེབ་ཐེར་ཟེར་གོ་ནོ་ངས་ད་ཟེར། ད་ཟུག་གི་སྐད་གི་ལས་སོག་གི་ཆ་སོང་། སོག་གི་སྐད་ཆ་ལ་དེབ་ཐེར་ཟེར། སོག་གི་སྐད་ཆ་ནང་གི་བོད་སྐད་ལ་ཐོན་དང་། བོད་སྐད་གི་དེབ་ཐེར་ཟེར་གོ་ག། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླིང་ཟེར་ནི་ར། དེབ་ཐེར་ཟེར་གོ་ནོ་དེ། དགེ་འདུན་ཆོས་འཕེལ་གི་བཤད་ནོ་སྐད་ཆ་ར་ངས་བཤད་ནོ་སྐད་ཆ་མིན། དེབ་ཐེར་ཟེར་གོ་ནོ་དེ་ད་ཟུག་སྐད་གི་ནང་ནས་སོག་སྐད་ལ་ཡར་ཟིག་སོག་ཆུ་ཡར་ཆར་སོང་ཟིག་སོག་ཆུ་གོ་ནོ་དེ་བོད་གི་གཉིས་ཀ་ཡར་ཆར་སོང་ཟིག་དེང་སང་བོད་གི་སྐད་ཆ་ནང་ན་ཡོད་གི། ཆུ་སོང་བ་དགེ་འདུན་ཆོས་འཕེལ་གི་རྒྱལ་ཁམས་རིག་པའི་སྐོར་གསར་བཅད་ཐ་མ་མགོ་ལས་སྔ་མ་དེ་ར་ད་དེབ་ཐེར་ཁོ་ཟིག་བཤད་བོ་ཡིན། དེ་གི་ད་ཡར་མང་ད་ཞིག་གི་རྒྱུ་མཚན་ཡོད་ནི་ཟེར། འདི་ཞིབ་འཇུག་ཞིག་ཞིག་ཞིག་སྤྲོ་བ་ཡོད་ན་ཆོག་འདུག་མོ། དེང་སང་སྔོན་ཆད་འུ་ཅག་ཡིན་ཟེར་གྱི་ན་ཁུ་ཅིག་ཡིན་གྱི་ན་ལྷ་སའི་སྐད་ཀྱི་སྔོན་ཆད་དབྱིན་ཇིའི་སྐད་ཡིན་པ་ལ་དེང་སང་ཚང་མ་རྒྱ་སྐད་ལ་འགྱུར་སོང་ཟིག་ཁོ་ཚོ་ཁུ་ཌེན་སི། དང་མ་ཌེན་སི་གོ་ཚོ་བྲོ་གཏོང་གོ་ཀ། ལྷ་སའི་སྐད་ཀྱི་ནང་གི་ཌེན་སི་ཟེར་སོང་། ད་དེང་སང་ཆི་ལོག་སོང་ཟེར་ན། 跳舞 ཟེར་ཐལ་ཅི། 跳舞 ཟེར། པ་སེ་ལྟ་བུ་མཚོན་གྱི་ན་སྔོན་ཆད་ཀྱི་ཆི་ཆི་ཟིག་ཡོད་གོ་ཟེར་ན། 纸卡纸 ཟེར། པ་སེ། 票 ཉ། 纸卡纸 ཟེར། ལྷ་སའི་སྐད་ཀྱི་སྔོན་ཆད་1955 གི་སྔོན་ཆད 纸卡纸 ཟེར། དེང་སང་ཆི་ཟིག་གོ་ན། 票 ཟེར། 票 ཟེར། ཕ་ན་ཕི་ཨ་ན་རོ་ཕིའོ་དེ། ངོ་མ་རེད་ད། སྐད་ཆ་ནང་ན། ང་ཚོ་ཆི་ཁྲི་ཡ་ཁི་ཆི་ཧུ་ཁྲི་ཉ་རེ་ལི། རེ་ལི། རེ་ལི། ད་དེང་སང་ཆི་གོ་ན་ཧུ་ཁྲི། དེ་གཅིག་གི་ལྷ་སའི་སྐད་ཀྱི་ནང་གི་ཕྱི་ནས་དྲངས་པའི་མིང་གི་འགྱུར་ལྡོག་ཟིག་ད་རྗེས་དང་། ད་ཕྱི་ནས་དྲངས་པའི་མིང་ན་ཕྱི་ནས་དྲངས་མིང་རྙིང་བ། ད་འུ་ཅག་ཇ་ཟེར་གོ་ནོ། ཅོག་ཙེ་ཟེར་གོ་ནོ། ད་ཅོག་ཙེ་ཁ་ས་སྒྲོག་ཙེ་ར་ཟེར་གོ་ར། སྒྲོག་ཙེ། སྐལ་བ་ཟེར། པད་མ་ཟེར། ཨང་གི་ཟེར། ཨང་གྲངས་གི་ཨང་། ཨ་ང་ཟེར་ཨང་གྲངས་གི་ཨང་གི་ཟེར་གོ་ནོ་འདི་ར་བོད་སྐད་མ་རེད། འདི་ལེགས་སྦྱར་སྐད་ཀྱི་ཚིག་ཨང་། འདི་ནི་གཡར་མིང་རྙིང་བ་བཀོལ། ད་གཡར་མིང་སོ་མ་བཀོལ་ནས་ད་དེང་སང་ཞིག་ད་གཡར་མིང་གསར་རྙིང་ཐད་ཀྱི། འདི་ཞིག་རྒྱུ་མཚན་ཡོད་ནི་ཟེར་ཨར་ཆོག་ད་འདི་ཞིག་གི་ཞིག་གོང་ནས་ད་འུ་ཅི་རྒྱལ་རོང་སྐད་ཆ་བོད་སྐད་མིན་ནོ་ཆུ་ད་འདི་གི་ནང་གི་ད་ལན་རྩ་དང་ནི་ཡ། རྒྱལ་རོང་སྐད་ཆ་བོད་སྐད་མ་རེད། མི་ཉག་སྐད་ཆ་བོད་སྐད་མ་རེད། མི་ཡ་ཞིག་རྩ་བའི་ཐ་སྙད་འདི་ཚང་ད་རྩ་བའི་ཐ་སྙད་འདི་ཁོ་འཇོག་ཟེར་ན། མི་ཉག་གི་ནང་གི་ཇ་ཟེར་གོ་ནོ་འདི་རྩ་བའི་ཐ་སྙད་ཡིན་པའི་དབང་བཏང་བཏང་བཏང་ཟེར་ན་ད། ཁོ་གི་ནང་གི་ཇ་ར་འུ་ཅི་བོད་སྐད་ཀྱི་ཇ་ཉ་འདྲ་འདྲ་ག་དེ་ནི་ད་སྐད་རིགས་གཅིག་རེད་ཟེར་ན་ཆོག་ག་ད་ཁི་ཅི་བཤད་སོང་ཨོ་དེ་ཉ་ཆི་ཟེར་ན་རྩ་བའི་ཐ་སྙད་མ་རེད་ཟེར། རྩ་བའི་ཐ་སྙད་མ་རེད་ཟེར། ཕྱི་ནས་དྲངས་ཡིན་མ་རེད་ཟེར་བཏང་ནི་རེད་ཡ། རྒྱལ་རོང་སྐད་ཆ་ནང་ནས། ལམ་འདིའི་ནང་སོང་གི་ཆོ། དེའི་ནང་སོང་ད་རྒྱལ་རོང་སྐད་ཆ་འདི་བོད་སྐད་མ་རེད་ཟེར་ཐུག་འགྲིག་ཨ་འགྲིག་དེ་གི་ཕྱི་ནས་དྲངས་པའི་མིང་འདི་ཆི་ཟ་གི་མཐར་ཕྱིན་དཔྱད་རྩོམ་ཡིན་ན་ཆོག་གོ། ང་ལས་བྱ་ཆུ་ལས་བྱ་འབྲི་གོ་མོ། ཆི་འདིའི་སྐོར་ནས་འབྲི་ཐུབ་ན་ཞིག་ཧྲ་གི། དེང་སང་གི་བོད་སྐད་གི་ནང་ནས་ཕྱི་ནས་དྲངས་པའི་མིང་ཁྱད་ཆོས་ཆི་ཡོད། ཆི་སྐད་ཆ་ན་ཆི་ཁ་ཇི་ལྟར་ཡོང་གོ། ཁ་རོག་ཡོང་གོ་ཀ་མངོན་སུམ་འཛེམ་བག་ཡོང་གོ་ཀ་དག་ཞིག་གི་ཅི་ཞིབ་འཇུག་ཟིག་གོ། ད་ཁའི་ཅི་ཁ་པར་ཟིག་བཏང་ན་ཁ་པར་ཟིག་བཏང་ན་ཅི་ཁ་པར་ཨང་གྲངས་ཆི་མོ་ཟིག་རེད་ཟེར་ན་ཅི་དུས་རྒྱུན་རྒྱ་སྐད་གི་བཤད་གོ་ཀ་ར། བོད་སྐད་ལ་བལྟས་ན་རྒྱ་སྐད་དེ་ག་ཅི་སོང་ཨ། འོ་ཅི་མཉམ་པར་ཟིག་བཞག་བཏང་ན་ད་རྒྱ་སྐད་བདེ་གི་མོ། ཀ་ད་འོ་ཅི་སྐད་ཆ་དྲང་མོ་བཤད་དེ་ར། ཅི་བརྩེ་དུང་སྐད་ཆ་མ་བཤད། ཅི་སྤྱིར་བཏང་ཁ་པར་ན་ཅི་ཁ་པར་ཨང་གྲངས་ཆི་མོ་ཟིག་རེད་ཟེར་དྲིས་ན་ཅི་ཚང་མ་གི་བོད་སྐད་གི་བཤད་ནོ་ཉུང་ཉུང་རེད། བཤད་ན་ར། ཙག་ཙིག་ཐོག་རྒྱུ་རེད་ད། ཧ་རོ་ག་ཉན་ན་བདེ་རྒྱུ་མ་རེད། ཚུ་རོ་ག་དྲི་མ་ཐོག་རྒྱུ་རེད། ད་ཚང་མ་རྒྱ་སྐད་བཤད་གོ་གི་མོ་ན་དེ་གཡར་ཚིག་ར་མ་རེད། ཕྱི་ནས་དྲངས་མིང་ར་མ་རེད། ན། ཕྱི་ནས་དྲངས་པའི་མིང་ཆི་མོ་ཟིག་ཡིན་དགོས། འདི་ཞིག་གི་མཉམ་པར་འཇོག་ད་ཁི་གཉིས་ཀ་བཤད་ནོ་ངས་ཧྲིག་ཅི་ཟིག་ནོ་འདི། ཅིག་ཧྲིག་ཅི་ཟིག་ནོ་འདི། འདི། ཧྲིག་ཅི་ཟིག་ནོ་འདི། གཡར་མིང་ཡིན། ཕྱི་ནས་དྲངས་པའི་མིང་ཡིན་ན་མིན། ད། མཚམས་མཚམས་ན་ཕྱི་ནས་དྲངས་པའི་མིང་ཟིག་ཧྲིག་ཅི་ཟིག་བཤད་གི་ཡོད་གི། ཅིག་མཚམས་མཚམས་ན་ལག་པར་ཟིག་ལག་འཁྱེར་ཁ་པར་ཟིག་ལག་འཁྱེར་ཁ་པར་ཟིག་གོ་ཀ་ལག་འཁྱེར་ཁ་པར་ཟིག་དེ་གཉིས་ཀྱི་སུ་ངན་རྒྱུ་ཟ། ལག་འཁྱེར་ཁ་པར་ཟིག་ནོ་ངན་རྒྱུ་ར་ཧྲིག་ཅི་ཟིག་ནོ་ངན་རྒྱུ་ར་མ་འོང་བ་ཅི་སྟེ། ངས་བལྟས་ན་ཧྲིག་ཅི་ཟིག་ནོ་ངན་རྒྱུ་རེད། ཟ་གི། ལག་པར་ཟིག་ནོ་གི་མྱི་སྐོར་ཟིག་གི། ཧྲིག་ཅི་ཟིག་ནོ་སྐད་ཆ་ཟིག་དེ་གཉིས་འགྲན་བསྡུར་བྱས་ད་ཁྱེད་གཉིས་ཀ་འགྲན་བསྡུར་བྱས་ཐོག་བ་འཐེན་འདྲི་བྱས། ད། ལོ་10་ཐམ་པ་ལོ་20་ལོ་30་འགོར་ན་ད་ཕལ་ཆེར་ཧ་ནས་ཧྲིག་ཅི་ཟེར་གྱི་རེད། ཡི་གེ་ནང་ར་ཐོན་གྱི་རེད་ཆུ་དོ་ཁྲ། བཙན་འབྲོང་ར་དུ་མི་ཐོན། དེ་གི་ད། དེ་གི་ད་ཕྱི་ནས་དྲངས་པའི་མིང་འདི་ཞིག་ཁ་རྒྱུ་མཚན་ཡོད་དེ་མོ་ཟེར་ར། དེ་གི་ད་ཡུལ་སྐད་ཀྱི་མིང་འདི། ཆེད་ལས་ཀྱི་མིང་རྒྱུན་འཇགས་བརྗོད་ཚིག་འདི་ཞིག་འདི་ཧ་ནས་ཞིག་ནང་དོན་མང་ཡོད་གི། ཁྱོད་ད་དེ་རིང་དུས་ཚོད་དང་ང་མི་ཡོད་ཁྱོད་བཤད་ཁྱོད་དེ་ནས་དེ་རིང་མ། མ་ཧྲོ་པ།